2026སྲིད་སྐྱོང་འོས་མི་ངག་དབང་དགའ་ལྡན་ནས་2026སྤྱི་ཟླ་དང་པོ་ཏ་རིག་26ཉིན་བརྗོད་གཞི་གཉིས་པ་ཐོག་ལ་དོན་ཚན་ཁ་ཤས་ཅིག་སྙན་སེང་ཕུལ་ཡ་ཡོད། བརྗོད་གཞི་གཉིས་པ་དེ་བོད་དང་བོད་གངས་ཅན། བོད་གངས་ལྗོངས། ད་འདི་འཛམ་གླིང་ཡི་རྒྱལ་ཁབ་མང་ཆེ་ཤོས་ཡིས་བོད་ཟེར་དེ་ནི་གང་འདྲ་ངོས་འཛིན་བྱེད་སྟངས། ལྷག་པར་དུ་ང་ཚོ་བོད་མི་རིགས་ཡི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་བལ་ཡུལ། འབྲུག་དེ་སྔོན་1950གྱི་སྔོན་ལ་ད་ང་ཚོ་གང་ལ་རྒྱབ་སྐྱོར་བྱེད་བསྡད་མཁན་ཨ་རི་དང་དབྱིན་ཇི། ཕྱི་སོག་ད་དེ་གའི་ཡི་ད་ལྟ་ཡི་བོད་ཡི་གནས་སྟངས་དེ་ངོས་འཛིན་བྱེད་སྟངས་ག་འདྲ་ཡོད་ཡི་ད་འདིའི་ཐོག་ལ་ངས་ཡི་དོན་ཚན་ཁ་ཤས་ཅིག་སྙན་སེང་ཕུལ་ཡ་ཡོད། ད་སྤྱིར་བཏང་བོད་ཟེར་དེ་ནི་ཁོ་ང་ཚོ་ཡི་བོད་མི་ཡི་ད་ལོ་རྒྱུས་ནས་བྱས་ན། ཡང་ཕར་རྒྱ་ནག་ཡི་ལོ་རྒྱུས་ནས་བྱས་ན། ཡང་ཕྱིའི་རྒྱལ་ཁབ་ཡི་བོད་ལ་ལྟ་སྟངས་གང་བྱས་ན་བོད་ཟེར་དེ་ད་དབུས་གཙང་གཅིག་པུ་གཅིག་ལ་གོ་གི་འདུག་ལྷག་པར་དུ་ཁམས་དང་ཨ་མདོ་དེ་ད་བོད་ཀྱི་ཁོངས་གཏོགས་མ་གཏོགས་པ་ཅིག་དེ་འདྲ་ཅིག་གོ་གི་འདུག་བོད་ཟེར་དེ་ད་དབུས་གཙང་གཅིག་པུ་ལ་གོ་དགོས་པ། དེ་ནི་བོད་དེ་ཡི་གཞུང་ཡི་མིང་དེ་ད་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བཟུང་ནས་ད་བོད་ཡི་གཞུང་དེ་གཞུང་དགའ་ལྡན་ཕོ་བྲང་བོད་སྡེ་བ་གཞུང་ཟེར་དེ་ནི་ཡིན་པ། དེ་ནི་གཞུང་དགའ་ལྡན་ཕོ་བྲང་ཡི་དེ་ནི་ཡང་ཅིག་ཆོས་བརྒྱུད་ཡི་ཁྱབ་ཁོངས་བྱས་ན་གཞུང་དགའ་ལྡན་ཕོ་བྲང་དེ་ཡང་ཅིག་དགེ་ལུགས་པ་ཡི་དེ་ནི་ཡང་སྒྲིག་འཛུགས་ཅིག་ཡིན་པ་ངོས་འཛིན་བྱེད་དགོས་ཡ། དེ་ནི་ད་རང་བཞིན་ཤོག་ཨ་མདོ་དང་ཁམས་དེ་ད་ཅིག་1950གྱི་སྔོན་ལ་ད་བོད་སྡེ་བ་གཞུང་ཡི་ཁོངས་གཏོགས་མ་གཏོགས་པ་ཅིག་ད་དེ་ནི་ཅིག་གོ་དགོས་འདུག་ཟེར་ཡ་ཡིན། ད་དུས་རབས་13ནས་བཟུང་ནས་བོད་དེ་ད་རྒྱ་ནག་ཡི་ད་ཡོན་ཁྲའི་སྐབས་ལ་ད་ཡོན་ཁྲ་ཡི་རྒྱལ་པོའི་སྐབས་ལ་ད་བོད་དང་ད་དེའི་སྐབས་ལ་ཡོན་ཁྲ་བར་དུ་ད་འབྲེལ་བ་ཆགས་ཤག་ད་གང་ཟེར་ན་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་ནས་ད་རྒྱ་ནག་ཡི་ད་རྒྱལ་པོ་རིམ་བྱོན་ནི་དེའི་སྐབས་ཡང་རྒྱ་ནག་ལ་རང་བཞིན་ཤོག་ད་ཁ་འཐོར་དེ་ཡོད་རེད། རྒྱ་ནག་གཅིག་གྱུར་ཡོད་མ་རེད་བ། ང་ཚོ་བོད་ནང་བཞིན་དབུས་གཙང་ཁམས་ཨ་མདོ་རང་བཞིན་ཤོག་ཡང་ཁམས་དང་ཨ་མདོ་དབུས་གཙང་ཡིན་ན་ལུང་པ་ཁུག་ཀྱོག་ཁུག་ཀྱོག་རེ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 ་ནི་ལ་ཡང་ཅིག་འགོ་ཁྲིད་རེ་རེ། བླ་མ་ཡི་ཆོས་ཐོག་ལ་བླ་མ་འགོ་ཁྲིད་རེ་རེ། ཆབ་སྲིད་ཐོག་ལ་ཡང་ཅིག་འགོ་ཁྲིད་རེ། ད་དེ་ལྷག་པར་དུ་རྒྱལ་བ་ལྔ་པ་ནས་བཟུང་ནས་ད་ལུང་པ་ཁུག་ཀྱོག་རེ་རེ་ནི་ལ་ཆབ་སྲིད་དབུ་ཁྲིད་དེ་ད་ཚང་མ་བླ་མ་ཆགས་བསྡད་འདུག་དེ་ནས་ཡིན་པ་དང་རྒྱ་ནག་རྒྱལ་ཡོངས་ལ་དེའི་སྐབས་ལ་ད་ལུང་པ་ཁུག་ཀྱོག་རེ་རེ་མངའ་སྡེ་རེ་རེ་ནས་ད་གང་ཅི་རྒྱལ་པོ་རེ་རེ་ཡོད་པ། ད་ང་ཚོ་བོད་དུས་རབས་13ནས་བཟུང་ནས་ད་ཡོན་ཁྲའི་སྐབས་ལ་ད་ཅིག་འབྲེལ་བ་ཆགས་རེད་ལབ་དགོས། ད་1950གྱི་སྔོན་ལ་ད་བོད་ཟེར་དེ་ནི་ད་ལྟ་དབུས་གཙང་ཡི་དེ་ས་ཁོངས་དེ་རྒྱ་ནག་གོ་མིན་ཏང་ཡི་ད་སྟངས་འཛིན་འོག་ལ་དེ་ནས་ཅིག་གནས་བསྡད་ཤག་དེ་ནས་1951ལོ་ལ་ད་ཅིག་རྒྱ་ནག་ཡི་དམག་མི་དེ་ད་ཡ་བོད་ནས་སླེབས་ནས་དེ་ནས་ཆིངས་ཡིག་དོན་ཚན་17བཞག་ནས་ད་དེ་ནས་བཟུང་ནས་ད་ཅིག་བོད་དེ་ད་ཀྲུང་ཧྭ་རན་མིན་ཀུང་ཧོ་ཀོ་ཀྲུང་གོ་གུང་ཁྲན་ཏང་ཡི་ད་སྟངས་འཛིན་འོག་ལ་དེ་ནས་ཅིག་ཆགས་ཤག་དེ་ནས་བཟུང་ནས་ད་གང་ཅི་བོད་དེ་ད་འཛམ་གླིང་རྒྱལ་ཁབ་མང་ཆེ་ཤོས། ལྷག་པར་ང་ཚོ་བོད་མི་རིགས་ཁྱིམ་མཚེས་རྒྱ་གར་རྒྱལ་ཁབ་བལ་ཡུལ་ད་དེ་ག་ཡིན་ལ། བོད་དེ་ཀྲུང་ཧྭ་རན་མིན་ཀུང་ཧོ་ཀོ་ཡི་མངའ་ཁོངས་ཡིན་པ་དེ་ནས་ཅིག་ངོས་འཛིན་བྱས་ཤག་ད་1950གྱི་སྔོན་ལ་ད་གང་ཅི་ཡི་བོད་སྡེ་བ་གཞུང་ཡི་ད་ཡི་སྣེ་ཁྲིད་ནས་ད་ཁམས་དང་ཨ་མདོ་ཡི་ད་ཡི་ས་ཆ་ཡི་དེ་ནས་མི་མང་ཡི་དཔལ་འབྱོར་ཆབ་སྲིད་ སྐད་ཡིག་རིག་གནས་འཕྲོད་བསྟེན་ཡར་རྒྱས་གཏོང་ཡ་ཕར་བཞག་དབུས་གཙང་ཡི་ཁྱབ་ཁོངས་དེ་ནང་ལ་ད་ཆབ་སྲིད་དཔལ་འབྱོར་ཤེས་ཡོན་འཕྲོད་བསྟེན་གང་ཅིའི་ཐོག་ལ་ད་ཡར་རྒྱས་གཏོང་མ་ཐུབ་པ་ཞིག་ཆགས་ཤག་དེ་གཏོང་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། ད་ཅིག་1950ཡི་སྔོན་ལ་ད་སོག་པོ་བྱས། དབྱིན་ཇི་བྱས། ཨ་རི་བྱས། ད་རྒྱལ་ཁབ་འདྲ་མ་འདྲ་དེ་ཡང་བྱས། ད་ཡང་བྱས། རྒྱ་མི་རིགས་བྱས། དེ་གས་ད་མཐུན་རྐྱེན་བྱས་ནས། ད་ལྷག་པར་དུ་རྒྱལ་བ་སྐུ་ཕྲེང་13སྐོར་ལ་ད་ཆབ་སྲིད་དཔལ་འབྱོར་གང་ཅིའི་ཐོག་ལ་ད་གང་ཅི་ཡང་བྱས། བོད་མདོ་དབུས་ཁམས་གསུམ་གཅིག་གྱུར་ཡི་ལམ་ཁ་ནས་ཀྱི་ཁྲིད་ཐུབ་ཡག་ཡི། གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་13མཆོག་ལ་ནུས་པ་ཡོད་ན་ལ་ཡང་བྱས། ང་ཚོ་ཕྱི་ཡི་མཐུན་རྐྱེན་དང་ནང་བོད་སྡེ་བ་གཞུང་ཡི་ཡང་བྱས། བཀའ་ཤག་མང་ཆེ་ཤོས་ཡི། དེ་ནས་བཀའ་བློན་མང་ཆེ་ཤོས་ཡི་ཡང་བྱས། སྐུ་ཕྲེང་13ལ་དེ་ནས་ཡང་ནུས་པ་དང་མཐུན་རྐྱེན་མ་སྤྲད་པ་ཡིན་ཙང་། ད་དེའི་སྐབས་ལ་དེ་ནས་ཡང་བྱས། ཡར་རྒྱས་བཏང་མ་ཐུབ་ནས། ད་ཕྱིས་སུ་1951ལོ་ལ་ད་ཀྲུང་གོ་གུང་ཁྲན་ཏང་ཡི་དམག་མི་དེ་ད་ལྷ་སར་སླེབས་ནས་རང་ད་དམ་པ་དེ་ནས་ཅིག་ཆགས་བསྡད་ཡོད་རེད་ཟེར། ད་1951ནས་བཟུང་ནས་ད་ད་ལྟ་བར་དུ་ད་ཅིག་བོད་མདོ་དབུས་ཁམས་གསུམ་ཡི་ད་ཆབ་སྲིད་དཔལ་འབྱོར་སྐད་ཡིག་རིག་གནས་རིག་གཞུང་གང་ཅིའི་ཐོག་ལ་ད་གང་ཅི། ད་ང་ཚོ་བཙན་བྱོལ་ཡི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་ལྷག་དེ་ཞིག་ད་ཕ་གི་ཡར་རྒྱས་འགྲོ་བསྡད་ཡོད་རེད། དེ་ང་ཚོའི་འདི་བཟོ་བསྡད་མཁན་ཡི་རང་བཙན་འཐབ་རྩོད་བྱེད་བསྡད་མཁན། དབུ་མའི་ལམ་འཐབ་རྩོད་བྱེད་བསྡད་མཁན། ལྷག་པར་དུ་ང་ཚོ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ནས་འཚར་ལོངས་བྱེད་བསྡད་མཁན་བོད་པ་ཚོས་ད་ཅིག་བོད་ནང་ཡི་ད་ལྟ་གནས་སྟངས་ངོས་འཛིན་མ་བྱས་ན་ལ། ད་འཛམ་གླིང་ཡི་རྒྱལ་ཁབ་མང་ཆེ་ཤོས་ཡི་ལྷག་པར་དུ་ང་ཚོ་གནས་ཡུལ་རྒྱ་གར་རྒྱལ་ཁབ་ཡིན་ན་ལ་དེ་ནས་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ནས་ཅིག་ཡིན་པ་ད་གང་ཅི་ཕྱིས་སུ་1951ནས་བཟུང་ནས་ང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ཡིས་མ་འོངས་པ་ཡི་བོད་མི་རིགས་ཡི་མདུན་ལམ་དང་བོད་མི་རིགས་ཡི་དེ་ནས་ཆབ་སྲིད་དཔལ་འབྱོར་སྐད་ཡིག་རིག་གནས་རིག་གཞུང་གང་ཅིའི་ཐོག་ལ་ཡར་རྒྱས་ཡོང་ཐུབ་པའི་ཆེད་དུ་ད་1951ལོ་ལ་ད་དགོངས་པ་རྒྱ་ཆེན་པོ་བཞེས་ནས། ད་བོད་ས་གནས་གཞུང་དང་རྒྱ་ནག་དབུས་གཞུང་གཉིས་ད་ཆིངས་ཡིག་དོན་ཚན་17རག་རེད། ཡིན་ནའང་1951དང་1959ནང་ལ་ད་རྒྱ་ནག་དབུས་གཞུང་ཡིན་ལ་ཆིངས་ཡིག་དོན་ཚན་17དེ་ནི་བཞག་པ་ནང་བཞིན་ལག་ལེན་ཚད་ལྡན་གྱི་བསྟར་མ་ཐུབ་པ་ཡིན་ཙང་། ད་ཕྱིས་སུ་ང་ཚོ་ད་ཅིག་གང་བྱས་ཡོད་ཀྱི་བོད་སྡེ་བ་གཞུང་དང་རྒྱ་ནག་གཞུང་གཉིས་བར་ལ་ཆབ་སྲིད་ཀྱི་འཐབ་རྩོད་ཅིག་ཤོར་ནས། ད་ང་ཚོ་1959ལོ་ལ་ད་བཙན་བྱོལ་ནང་ད་ཕེབས་དགོས་བྱུང་རེད། བཙན་བྱོལ་སླེབས་ནས་ད་ལོ་66ཕྱིན་ཡོད་རེད། ད་1959ནས་བཟུང་ནས་1974བར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡི་བཀའ་ཤག་ཡིས་ད་བོད་དེ་རང་བཙན་ཡིན་པ་འཐབ་རྩོད་བྱས་རེད། འཐབ་རྩོད་བྱས་ནས་ལ་ད་སྐུ་ནས་དེའི་སྐབས་ལ་ད་རྒྱ་གར་ནས་རོགས་མ་གཏོགས་ཕྱི་རྒྱལ་ཁབ་ནང་ལ་ད་ཕར་ཕེབས་མ་ཐུབ་ཡ། དེ་ནས་ཅིག་ད་ཕྱི་རྒྱལ་ཁབ་ཡིན་ལ་ང་ཚོ་གང་ལ་ཡང་ཅིག་ད་ལྟ་ནང་བཞིན་ཡི་ཆབ་སྲིད་དཔལ་འབྱོར་སྐད་ཡིག་རིག་གནས་རིག་གཞུང་གང་ཡིན་ལ་ཡང་ཅིག་ད་ལྟ་ནང་བཞིན་རྒྱབ་སྐྱོར་བྱེད་མ་ཐུབ་ཡ། ང་ཚོ་དེའི་སྐབས་ལ་གནས་ཡུལ་རྒྱ་གར་གཞུང་ཡིན་ལ་དེའི་སྐབས་ལ་ང་ཚོའི་འཐབ་རྩོད་དེ་རང་བཙན་ཡིན་པ་ཙང་ཡང་ཅིག་རྒྱ་གར་ཡི་གཞུང་དང་རྒྱལ་ཁབ་ཡི་བདེ་འཇགས་ལ་ཡང་ཉེན་ཁ་ཅིག་ཡིན་པ་ངོས་འཛིན་བྱས་ནས། ད་ཕྱིས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡི་དགོངས་པ་རྒྱ་ཆེན་པོ་བཞེས་ནས། རྒྱ་གར་རྒྱལ་ཁབ་ཡི་བདེ་འཇགས་དང་མི་མང་བདེ་འཇགས། མ་འོངས་པ་བོད་མི་རིགས་ཡི་ཆོས་སྐད་ཡིག་རིག་གནས་རིག་གཞུང་ཁོར་ཡུག་སྲུང་སྐྱོང་དེ་ཡག་པོ་ཅིག་བདག་པོ་རྒྱག་ཐུབ་པའི་ཆེད་དུ། ད་དཔལ་འབྱོར་ཐོག་ལ་ཡང་རྒྱ་ནག་ཡི་མཐུན་རྐྱེན་འོག་ལ་དེ་ནས་ཡར་རྒྱས་འགྲོ་ཐུབ་ཡ། ཡང་བདག་དབང་ཐོག་ལ་རྒྱ་ནག་རྒྱལ་ཁབ་དམག་མིའི་སྲུང་སྐྱོང་ལ་བརྟེན་ནས། ད་བོད་དེ་མ་འོངས་པ་ལ་རྒྱ་ནག་ཡི་རྒྱལ་ཁབ་མཉམ་དུ་བསྡད་ན། དེ་ནས་གལ་སྲིད་ང་ཚོ་བོད་པ་རང་ཡག་པོ་ཅིག་བསྡད་ཐུབ་ན། བོད་མི་རིགས་ལ་བོད་མི་རིགས་ཡི་བདག་དབང་གང་ཡིན་ན་གང་ཅིའི་ཐོག་ལ་ཉེན་ཁ་མེད་པ་ཅིག་དེ་ནས་ཅིག་ངོས་འཛིན་བྱས་ནས། ད་ཁོ་ནས་ཡི་1974ལོ་ལ་ད་རང་བཙན་རྩོད་ཡག་མཚམས་བཞག་ནས། ད་དབུ་མའི་ལམ་སྲིད་བྱུས་ཟིན་ནས་ད་ད་ལྟ་བར་དུ་ལོ་60ལྷག་ལོ་50ལྷག་ཕྱིན་ཡོད། ལོ་50འི་ནང་ལྷག་པར་དུ་2011སྔོན་ལ་ད་གང་ཅི་དབུ་མའི་ལམ་སྲིད་བྱུས་འདི་ལ་བརྟེན་ནས། ད་གང་ཅི་གོང་ས་མཆོག་སྐུ་ཚབ་དང་རྒྱ་ནག་ཡི་སྐུ་ཚབ་བར་ལ་གྲོས་མོལ་ཡོང་ཡག་གནས་ཡུལ་རྒྱ་གར་གཞུང་དང་རྒྱལ་ཁབ་ཕྱིའི་རྒྱལ་ཁབ་ཡིན་ལ་དབུ་མའི་ལམ་སྲིད་བྱུས་ལ་བརྟེན་ནས་ང་ཚོ་ཁོ་ལ་ཆབ་སྲིད་སྐད་ཡིག་རིག་གནས་རིག་གཞུང་གང་ཅིའི་ཐོག་ལ་ད་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་རེད་ཟེར། ད་2011ནས་བཟུང་ནས་ལྷག་པར་དུ་2021དང་2025ཡི་26ད་ལྟ་བར་དུ་ལ་ད་ཅིག་ལོ་ལྔ་ནང་འཁོད་ལ་ད་ལྟ་ཡི་ལས་ཐོག་སྲིད་སྐྱོང་དེ་ཡང་དབུ་མའི་ལམ་ཡི་མཚན་བེད་སྤྱོད་བཏང་ནས་ཡང་ཐག་ཉེ་དེ་སྐུ་ཉིད་ཡི་ དྲན་སྐུལ་བསྟན་བཞག་མཁན་དང་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པའི་དབུ་མའི་ལམ་ཡི་མཐའ་གཉིས་ནི་མི་མཐུན་པ་ཡི་ལས་ཀ་ཅིག་བྱས་པ་ཡིན་ཙང་ད་གནད་ཡོད་རྒྱ་གར་གཞུང་ཡིན་ལ་ང་ཚོ་སྒང་ལ་ཡང་དོགས་པ་ཟ་དགོས་ཡ་བཟོ་བྱེད་དགོས་ཡ། ཕྱི་རྒྱལ་ཁབ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཡིན་ལ་ང་ཚོ་སྒང་ལ་ཡང་བྱས་ད་བྱས། ཁོ་ཚོ་ལ་ད་རོགས་པ་བྱེད་མ་བྱེད་མི་འདུག་ད་ཁོ་ཚོས་རང་ཆ་ཕན་ཐོགས་གི་མི་འདུག་དེ་ཡང་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ཁོ་ཚོས་ཡག་པོ་ཅིག་སྒྲུབ་ཐུབ་གི་མི་འདུག་བསམ་བྱས། ཡང་རྒྱ་ནག་རྒྱལ་ཁབ་ཡིན་ན་ལ་ད་ད་ལྟ་ཡི་2011་དང་ད་ལྟ་2026་ཡི་སྲིད་སྐྱོང་ནི་མཁན་ཡིན་ན་ད་བོད་པ་ཚད་ལྡན་ཅིག་མ་ཡིན་པ་ཡིན་པ་ངོས་འཛིན་བྱས་ནས་ད་ཕྱི་རྒྱལ་ཁབ་ནས་སྐྱེས་པའི་ཡི་དེ་ནས་མི་གཅིག་ཡིས་བོད་པ་ཡི་མིང་ཁུར་ནས་ཡང་རྒྱ་ནག་དང་བོད་ནས་ཁ་བྲལ་གཏོང་ཡག་ཡི་དེ་ནས་ལས་ཀ་བྱེད་བསྡད་པ་ཡིན་ཙང་ད་ང་ཚོ་སྒང་ལ་ད་གང་བྱས་2011་ཡི་སྔོན་ཡི་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་སྒྲིག་འཛུགས་ལ་འཛིན་པའི་སྲིད་བྱུས་དེ་ད་མཚམས་བཞག་ནས་ད་ད་ལྟ་ང་ཚོ་སྒང་ལ་དྲག་པོ་ཅིག་བྱེད་དགོས་ཡག་ཡི་དེ་ནས་དེ་ལ་ཕབ་བསྡད་ཡོད་རེད་ཟེར། དེ་ནས་ཅིག་ཡིན་པ་ད་ད་2026་ཡི་སྲིད་སྐྱོང་ཡི་བཞུགས་ཁྲི་སྒང་ལ་ང་ཡར་སླེབས་མ་ཐུབ་ཕྱིན་ན་ད་2031་ལ་ང་ཚོ་ཡི་བཙན་བྱོལ་སྒྲིག་འཛུགས་འདི་ལ་བརྟེན་ནས་ད་ཆབ་སྲིད་ལས་འགུལ་སྤེལ་མ་ཐུབ་པ་ད་ད་2031་ལ་ད་མཇུག་སྒྲིལ་བ་རེད་ཟེར། དེ་ནས་ཡིན་པ་ད་བཙན་བྱོལ་མི་མང་ལྷག་པར་དུ་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་མང་ཆེ་ཤོས་ཡིས་ང་ལ་འོས་བླུག་དགོས་ཡ། ང་ལ་རྒྱབ་སྐྱོར་བྱེད་དགོས་ཡ། ང་ལ་རྒྱབ་སྐྱོར་དེ་ངའི་སྒེར་ལ་རྒྱབ་སྐྱོར་མ་ཡིན་པ། རྒྱལ་བ་རིན་པོ་ཆེའི་དགོངས་གཞི། རྒྱལ་བ་རིན་པོ་ཆེའི་དགོངས་གཞི་དབུ་མའི་ལམ་བོད་མི་རིགས་ཡི་དེ་ནས་ཡང་ཆེ་ཡི་བདེ་སྡུག་སྒང་ལ་དེ་ནས་རྒྱབ་སྐྱོར་བྱས་ནས་དེ་ནས་ང་ཡ་སྲིད་སྐྱོང་བཞུགས་ཁྲི་སྒང་ལ་སྐྱེལ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཡིན། ཡང་སང་ཡང་ནང་མཇལ་ཡོང་། བཀའ་དྲིན་ཆེ།